ད་ཨ་མྱེས་རྨ་ཆེན་གི་མཐའ་ཁ་གི་ཁོར་ཡུག་འདི་སྲུང་སྐྱོབ་ཡེད་དོན་ཆི་ཟིག་རེད། ད་གཙོ་བོ་ཡིན་གྱི་ན། ད་གངས་རི་འདི་སྲུང་སྐྱོབ་ཡེད་རྒྱུ། དེ་གི་དེ་མ་ཚད་གི་ཡིན་གྱི་ན་ད་ཆུ་བོ་སྲུང་སྐྱོབ་ཡེད་རྒྱུ་དེ་རེད། དེ་མོ་ཟིག་རེད། དེ་མོ་ཟིག་ནང་ནས་ད་ཚོ་འུ་ཆོ་ཡིན་གྱི་ན་ད་གངས་རི་འདི་སྲུང་སྐྱོབ་ཡེད་ན་ཆི་ཟིག་གི་ཕན་པ་ཡོད་ནི་རེད་ཟེར་ན། ད་འུ་ཆོ་ཡིན་གྱི་ན་ཆུ་བོ་སྲུང་སྐྱོབ་ཡེད་དགོས་ནི་རེད། ཆུ་བོ་སྲུང་སྐྱོབ་ཡེད་དགོས་ན་ཆུ་བོ་འདི་ཆི་ཟིག་སྲུང་སྐྱོབ་ཡེད་བཏང་ཟིག་བཏང་ནས་ཡིན་གྱི་ན། ད་རྨ་ཆུའི་མགོ་ཁུངས་གི་འདི་ནས་ཡིན་གྱི་ན་ཆུ་བོ་ཐམས་ཅད་ཡིན་གྱི་ན་སྲུང་སྐྱོབ་ཡེད་ན། ད་ཆུའི་མགོ་མ་གཙང་ན་རྔ་མ་མི་གཙང་ཟེར་དེ་ལྟ་བུ་རེད། མགོ་ཁུངས་འདི་གཙང་མ་བཟོ་རྒྱུ་དེ་རེད། དེ་མོ་ཟིག་ན་ད་ང་ཆོ་གི་དམིགས་ཡུལ་ཆི་ཟིག་རེད་ཟེར་བཏང་ན་ཡིན་གྱི་ན། ད་ཁིར་གི་སྡེ་བ་སོ་སོ་ལུང་བ་སོ་སོ་མང་ཚོགས་ཐམས་ཅད་ལ་སྐུལ་སློང་ཡེད་ད་ལི། ད་འུ་ཆོ་ཡོད་སའི་ས་གནས་འདི་རྨ་ཆུའི་མགོ་ཁུངས་རག་ལས་ཡོད་ནི་དེ་མོ་ཟིག་རེད། རྨ་ཆུ་འདི་ཁིར་གི་ཆི་ཟིག་རེད་ཟེར་བཏང་ན་ཡིན་གྱི་ན། ད་ལེ་བར་སྟོང་ཕྲག་བཞི་ནས་ལེ་བར་སྟོང་ཕྲག་ལྔ་གི་རིང་སྐང་ཁིར་གི་ཡིན་གྱི་ན་བཞུར་གོ་ནི་འདི་མོ་ཟིག་བཞུར་ཚུལ་ལ་ཧ་ལས་པའི་རིང་གི། ད་མི་རིགས་མང་ང་མི་གྲངས་མང་ང་། ཡང་ན་ཆུ་འདི་ཡིན་གྱི་ན་སྲོག་ཆགས་མང་ང་། ད་ཁིར་གི་སྐྱེ་དངོས་དང་གང་མང་ཟིག་གི་ཡིན་གྱི་ན་ཚེ་སྲོག་འབྲེལ་བ་ནི་དེ་མོ་ཟིག་རེད། དེ་གི་ད་འདི་མགོ་ཁུངས་འདི་གི་ཆུ་འདི་གཙང་མ་ཟིག་ཡོང་རྒྱུའི་ཆེད་དུ་ང་ཆོ་ཡིན་གྱི་ན་ད་གད་སྙིགས་ར་འདི་འཐུས། ད་འདི་ལ་ཀ་འབབ་པ་ཡིན་ནི་དེ་མོ་ཟིག་རེད། དེ་ཡེད་དགོས་གཅིག་གོ་ཆི་ཟིག་རེད། ད་རང་གི་ཡིན་གྱི་ན་ར་ཡང་ཅིག་ཡར་མར་ར་ཅིག་ད་སློབ་སྦྱོང་ཟེར་དགོས་ནི་རེད། ད་ཆེད་མཁས་པ་མང་ང་གི་ས་གནས་སོ་སོ་ན་དྲིལ་བསྒྲགས་ཡེད་གོ་ནོ། ཁོར་ཡུག་སྲུང་སྐྱོབ་གི་ལ་ཀ་འདི་ཁིར་གི་བྱ་སྒྲུབ་གོ་ནོ། དེའི་ལ་ཀ་ཁིར་གི་རང་གི་ཉན་གི་སོང་ན། ད་ཁིར་གི་ཁོར་ཡུག་གི་འདི་ནས་ཀྱང་ཁོར་ཡུག་སྲུང་སྐྱོབ་ཡེད་གོ་ནི་ཁིར་གི་འཇིགས་གི་ར་འདི་ཁོར་ཡུག་སྲུང་སྐྱོབ་མ་བྱེད་ཟེར་གྱི་རེད། ད་སོང་གི་ཆུ་ནང་ང་བཏབ་བཏང་ནི་ཅང་གོ་དེ་ནག་ཉེས་ཆི་ཟིག་ཡོད་གི་ཟེར་ན། ད་དེ་ཡིན་གྱི་ན་ཆུ་ནང་ང་འབག་བཙོག་ཡེད་བཏང་ནོ། ད་འདི་ཧ་ལས་པ་ཟིག་རེད། དེ་མོ་ཟིག་ཡིན་དང་ན་ད་ཁིར་གི་ཡིན་གྱི་ན་དེའི་ལ་ཀ་དེ་ནས་རང་གི་ཡིན་གྱི་ན་ར་ད་ཐམས་ཅད་ལ་ད་གི་ནས་ཡིན་གྱི་ན། ཁོར་ཡུག་སྲུང་སྐྱོབ་ཡེད་ན་འགྱིག་གི་རིགས་འདི་ཁྱེར་སྐུར་མི་ཉན་གི་ཟེར་རྒྱུ། ཡང་ན་མེར་སྲེག་མི་ཉན་གི་ཟེར་རྒྱུ། ད་འདི་སྣ་ཁ་འདི་གཉིས་གི་ལ་ཀ་ནས་རང་གི་སློབ་གསོ་རྒྱབ་ནས་ཟེར་རྒྱུ་ད་དེ་མོ་ཟིག་རེད། ཁྱེར་སྐུར་བཏང་ན་ཁིར་གི་ཡིན་གྱི་ན་ད་ཁིར་གི་ད་གི་ཁིར་གི་སྲོག་ཆགས་དང་འདི་མོ་མང་ང་ཟིག་ཡོད་ནོ། འདི་ཐམས་ཅད་ལ་གནོད་པ་ཐེབས་འགྱོ་ནོ། འདིའི་ལ་ཀ་ནས་རང་གི་བཤད་ཤེས་ཚོད་གི་ཅིག་བཤད་ལས་བསྒྲགས་ནས་དེ་མོ་ཟིག་མེར་སྲེག་བཏང་ན་ཡང་ཁིར་གི་ཡིན་གྱི་ན། ད་འདི་ཡིན་གྱི་ན་མཁའ་དབུགས་འབག་བཙོག་འགྱོ་གི་རེད། མཁའ་དབུགས་འབག་བཙོག་དང་གཙོ་བོ་ཆི་ཟིག་རེད། ཁོར་ཡུག་འདི་སྲུང་སྐྱོབ་ཡེད་ན་མཁའ་དབུགས་འདི་ཅིག་གཙང་དགོས་གི། མཁའ་དབུགས་འདི་ཅིག་གཙང་རྒྱུ་དེ་ཧ་ལས་པའི་གལ་ཆེ་གི། མཁའ་དབུགས་འདི་གཙང་ན་ཆར་ཆུ་འདི་གཙང་ནི་རེད། ཆར་ཆུ་འདི་མར་ར་བབས་ན་སྐྱེ་དངོས་ཐམས་ཅད་རྒྱས་གོ་ནི་རེད། སྐྱེ་དངོས་ཐམས་ཅད་འདི་ཡར་ར་རྒྱས་ན་ད་མཁའ་དབུགས་འདི་ཇེ་གཙང་དང་ཇེ་གཙང་། དེ་གི་ཆུ་བོ་ཐམས་ཅད་ཡང་རྒྱས་རྒྱུ། མཁའ་དབུགས་འདི་མ་གཙང་ན་ཡང་ཐམས་ཅད་ཀྱི་ལུས་ཕུང་འདི་བདེ་ཐང་མི་ཡོང་ནི། འགྲོ་བ་མི་དང་ཡིན་གྱི་ན་སྲོག་ཆགས་ཁིར་གི་སུ་དང་སུ་ཡིན་ན་ཡང་ན་སྐྱེ་དངོས་ཐམས་ཅད་ལ་ཡིན་གྱི་ན་ད་མཁའ་དབུགས་འདི་བརྟེན་མེད་ཟིག་མེད་གི། དེའི་ཁོ་གི་ད་མཁའ་དབུགས་འདི་གཙང་མ་ཟིག་ཡོང་དགོས་ནི་ལ་ཀ་ནས་ད་ཐམས་ཅད་ལ་རང་གི་ཡིན་གྱི་ན་འདི་ལ་ཀ་འདི་ནས་ད་ཅིག་མར་ར་ཅིག་རེ་བ་འདི་བཤད་ནས།